ཡི་སྐད་དང་འགྲོ་རྣམས་ཉིད་ཀུན་གྱི། དྲི་བ་མཐའ་དག་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཨང་ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་བ་ནང་ཙོང་ཁ་པ་ཆེན་གསུངས་ནས། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱི་སྨྲ་བའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ལམ་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། གསུངས་པ་ནང་བཞིན། སངས་རྒྱས་ཀྱི་གསུང་རབ་ཐམས་ཅད་ཀྱི་སྙིང་པོའི་དོན་དེ་ག་རེ་རེད་ཟེར་ན། སྡུག་བསྔལ་ལས། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ནས་བདེ་བ་དམ་པ་ལ་འགོད་པ་དེ། གནས་སྐབས་སྡུག་བསྔལ་གྱི་སྡུག་བསྔལ་ལས་མ་བསྒྲལ་བ་ན་བསྒྲལ། འགྱུར་བའི་སྡུག་བསྔལ་ལས་མ་བསྒྲལ་བ་ན་བསྒྲལ། ཁྱབ་པ་འདུ་བྱེད་སྡུག་བསྔལ་ལས་དབུགས་མ་ཕྱིན་པ་ན་དབུགས་ཕྱིན་པར་བྱེད། འོ་འདུག་ཟེར་ནས་གང་ལྟར་ད་སངས་རྒྱས་ཀྱི་གསུང་རབ་ཀུན་གྱི་སྙིང་པོའི་དོན་དེ། འགྲོ་བ་རྣམས་སྡུག་བསྔལ་ལས་བསྒྲལ་ནས་ཐར་པ་མཆོག་གི་བདེ་བ་དམ་པ་ལ་འགོད་པ་དེ་ཡིན་པ་རེད། ད་སྡུག་བསྔལ་ལས་བསྒྲལ་ནས་བདེ་བ་དམ་པ་ལ་འགོད་པའི་ཐབས་ཚུལ་དེ་ག་རེ་རེད་ཟེར་ན། ཆོས་ཉིད་བདེན་པ་བསྟན་པའི་སྒོ་ནས་སྒྲོལ་བར་མཛད་ཡ་རེད་མ་གཏོགས། སངས་རྒྱས་ཀྱིས་འགྲོ་བའི་སྡུག་བསྔལ་ཕྱག་གིས་སེལ་ཡ་དང་། སངས་རྒྱས་རང་གི་ཐུགས་རྒྱུད་ཡོན་ཏན་གཞན་ལ་བསྐུར་ཡ་གང་ཡང་མེད་པ་རེད། བྱས་ཙང་ད་སྡུག་བསྔལ་ལས་ཐར་བའི་ཐབས་ཀྱི་རིམ་པ་དང་པོ་དེ། སྡུག་བསྔལ་ལ་སྡུག་བསྔལ་དུ་མཐོང་ནས་བྲལ་འདོད་ཀྱི་བློ་སྐྱེ་ཡ་དེ་ཡིན་པ་རེད། ངན་སོང་གི་སྡུག་བསྔལ་དང་བྲལ་འདོད་ཀྱི་སྐྱེས་བུ་ཆུང་ངུའི་ངེས་འབྱུང་། ཚེ་འདིའི་སྣང་ཤས་དང་དེ་ཚོ། དེ་ནས་འཁོར་བ་ལས་གཏན་དུ་བྲལ་འདོད་འཁོར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་ཐམས་ཅད་ལས་བྲལ་འདོད་ཀྱི་སྐྱེས་བུ་འབྲིང་གི་ངེས་འབྱུང་། འོ་དེ་ལྟ་བུ་བྱས་ནས་རྒྱལ་བའི་གསུང་རབ་ཀུན་སྙིང་པོའི་དོན་དེ། སྡུག་བསྔལ་ལ་སྡུག་བསྔལ་ཤེས་པའི་སྒོ་ནས་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་སྐྱེད་པར་བྱེད་ཡ་དེ་ཡིན་ཙང་། ངེས་འབྱུང་གི་བསམ་པ་དེ་ལ་ཡང་རྒྱལ་བའི་གསུང་རབ་ཀུན་སྙིང་པོའི་དོན་གསུངས་པ་རེད། རྒྱལ་སྲས་དམ་པ་རྣམས་ཀྱི་སྨྲ་བའི་ལམ་ཞེས་ཏེ། རྒྱལ་སྲས་ཞེས་པ་དེ་བྱང་ཆུབ་སེམས་བསྐྱེད་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་པ་ཚོ་ལ་ཡང་། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཅེས་གསུངས་པ་ནང་བཞིན། རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་ཙམ་གྱིས་རང་ཉིད་ནས་རྒྱལ་བའི་སྲས་དང་སངས་རྒྱས་སྲས་ཞེས་པའི་མིང་ཐོབ་པ་ཡིན་གསུངས་པ་རེད་བ། དེ་ཡིན་ཙང་དེ་འདྲ་བའི་རྒྱལ་སྲས་དམ་པ་དེ་ཚོས་བསྔགས་པ་བརྗོད་པའི་ལམ་ཐུན་མོང་མ་ཡིན་པ་དེ་ག་རེ་རེད་ཟེར་ན། སྙིང་རྗེ་ཆེན་པོས་ཀུན་ནས་བསླངས་པའི་བྱང་ཆུབ་སེམས་དེ་ཡིན་པ་རེད། འོ་དེ་ལྟ་བུའི་རྒྱལ་སྲས་དམ་པ་རྣམས་ཀྱི་བསྔགས་པའི་ལམ་བྱང་ཆུབ་སེམས། སྐལ་ལྡན་ཐར་པ་འདོད་པ་རྣམས་ཀྱི་འཇུག་ངོགས་གཉིས་པ་མེད་པ། ཞི་སྒོ་གཉིས་པ་མེད་པ་གསུངས་པ་ནང་བཞིན། འཇུག་ངོགས་དམ་པ་དེ་ག་རེ་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། སྐལ་བ་དང་ལྡན་པ་ཞེས་པ་དེ། ཆོས་སྒྲུབ་པའི་ནུས་པའམ་ཆོས་སྒྲུབ་པའི་གོ་སྐབས་ཡོད་པ་དེ་ལ་སྐལ་བ་ལྡན་པ། སྤྱིར་སྐལ་བ་ཞེས་པ་དེ་རང་རང་སོ་སོའི་ཐོབ་ཐང་གི་བཟོ་ཅིག་རེད། སོ་སོའི་ཐོབ་ཐང་གི་ནང་ལ་སོ་སོའི་སྐལ་ལའི་ནང་ལ་ཆོས་སྒྲུབ་པའི་མཐུན་རྐྱེན་ཡོད་པ་དེ་ལ་ཡང་སྐལ་བ་ལྡན་པ་ཟེར་བ་རེད། ད་ག་ནང་བཞིན་མཐུན་རྐྱེན་ཡོད་པ་ཡིན་ན་ཡང་རང་ངོས་ནས་མཐུན་རྐྱེན་དེ་བེད་སྤྱོད་བྱེད་ཡག་གི་འདོད་པ་མེད་པ་ཡིན་ན་སྐལ་བ་ལྡན་པ་ཆགས་ཡོད་པ་མ་རེད། སྐལ་བཟང་བདག་བདེ་བ་ཆེན་པོ་ལ་ལན་བརྒྱབ་པའི་སྐབས་ལ་སྐལ་བ་བཟང་པོ་ཆགས་ཡག་དེ། རང་གི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་དང་ཁྱད་པར་སེམས་བསྐྱེད་ལ་སོགས་པ་ཡོད་པ་ཡིན་ན། སྐལ་བ་ལྡན་པ་ཆགས་ཀྱི་རེད་མ་གཏོགས་མེད་མིན་ཆགས་ཀྱི་རེད་འགྲོ། ཐར་པ་འདོད་པ་རྣམས་ཀྱི་ཐར་པ་སྒྲུབ་པའི་ཐབས་གཉིས་པ་མེད་པ་དེ། སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པ་རེད། གང་ཡིན་ཟེར་ན། བདེན་པར་འཛིན་པའི་བློ། ངར་འཛིན་གྱི་བློ་དེ་འཁོར་བའི་རྩ་བའམ་མཐོང་བའི་མ་རིག་པ་སོང་ཡིན་ཙང་། ཐར་པ་ཐོབ་པ་ལ་ཡ་དེ་ས་བོན་བྱེད་དབང་དགོས་ཡིན་ཙང་། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས། དེ་ལྟ་བུའི་ལམ་གྱི་གཙོ་བོ་རྣམ་པ་གསུམ་དེ། ཇི་ལྟར་ནུས་པ་བཞིན་དུ་བདག་གིས་བཤད་ཀྱི་ཡིན་གསུངས་པ་རེད། བྱེད་པ་པོའི་གང་ཟག་གིས་ཇི་ལྟར་ནུས་པ་ཙམ་གྱིས་མ་གཏོགས། ཇི་ལྟར་གནས་པ་དང་ཇི་ལྟར་དགོས་པ་དང་། ཇི་ལྟར་བཤད་དགོས་པ་བཅས་གང་དེ་བཤད་ནུས་པའི་ངེས་པ་གང་ཡང་ཡོད་མ་རེད་བ། ཇི་ལྟར་འདི་དང་ཕྱི་མའི་ཡང་ཁེངས་སྐྱུང་བའི་ཚུལ་གྱིས་ནི་ཇི་ལྟར་ནུས་བཞིན། རང་གི་བློ་ཡིས་ཇི་ལྟར་ནུས་པ་ནང་བཞིན་བཤད་ཀྱི་ཡིན་གསུངས་པ་རེད། གང་ལྟར། ཆོས་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་དེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བ་སྟོན་པ་དང་། དེ་དང་ཆབས་ཅིག་ཏུ་ལམ་གྱི་གཙོ་བོ་རྣམ་པ་གསུམ། དོན་གྱི་གཙོ་བོ་ཡིན་ཙང་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་ཆ་ཚང་བ་བྱུང་བ་ཡིན་ན། བྱང་ཆུབ་ལམ་གྱི་རིམ་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དེ་ནང་འདུས་འགྲོ་རེད། འོ་དེ་འདྲ་ཅན། དེ་ལྟ་བུའི་ལམ་གྱི་གཙོ་བོ་རྣམ་པ་གསུམ་བསྟན་པའི་རྒྱུ་བྱང་ཆུབ་ལམ་གྱི་རིམ་པ་ལ་ཡང་། ཉན་ཐོས་ཀྱི་ཐོས་བསམ་སྒོ་ནས་ཐོས་པའི་སྒོ་ནས་ཞུགས་ཡག་དང་ཐོས་པའི་སྒོ་ནས་ཞུགས་ཡག་གི་ཆེད་དུ་ཉེ་བར་འདྲི་བའི་བློ་ཅིག་ངེས་པར་དུ་དགོས་རེད། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། ད་གིན་འོ་དང་། དལ་འབྱོར་དོན་ཡོད་བྱེད་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པ། སྐལ་ལྡན་དག་དང་ཡིད་བཞིན། དེ་ནང་ལོགས་ལས་བཅུ་ག་ས་དེ་ནང་ལོགས་ལས་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་བསྟན་པ་རེད། སྲིད་པའི་བདེ་ལ་མ་ཆགས་ཤིང་ཞེས་པའི་ངེས་འབྱུང་གི་བསམ་པ། དལ་འབྱོར་དོན་ཡོད་བྱེད་ཕྱིར་ཞེས་པ་དེ་བྱང་ཆུབ་སེམས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པ་ཟེར་དེ་སྟོང་ཉིད་ཀྱི་ཤེས་རབ་ཡང་དག་པའི་ལྟ་བ། སྲིད་པའི་བདེ་ལ་མ་ཆགས་པའི་སྒོ་ནས། དལ་འབྱོར་ཐོབ་པ་དེ་དོན་དང་ལྡན་པ་ཅིག་བྱེད་ཡག་གི་འདོད་པ་ཡོད་མཁན་གྱི། བྱེད་འདི་ལ་ཡང་བརྩོན་པ་བྱེད་མཁན་གྱི་གང་ཟག་རྒྱལ་བ་དགྱེས་པའི་ལམ་སྟོང་པ་ཉིད་རྟོགས་པའི་བློ་ལ་ཡང་མོས་པ་ཡོད་པ་དེ་བྱས་ཏེ། ཡིད་དང་བ་ཆེན་པོའི་སྒོ་ནས་དང་བ་ཞེས་པ་དེ་དང་བའི་དད་པ། མངོན་འདོད་ཀྱི་དད་པ། ཆོས་ཉན་པ་ལ་ཡང་ཡིད་ཆེས་དང་དང་བ་དང་མངོན་འདོད་ཀྱི་དད་པ་གསུམ་ཆ་དེ་འཛོམས་དགོས་ཡ་དེ་གལ་ཆེན་པོ་རེད། དེ་གསུམ་པོ་གང་ཡང་རུང་བ་ཅིག་མ་འཛོམས་པ་ཡིན་ན་སྣོད་ཀྱི་སྐྱོན་མཐའ་དག་སྤོང་མ་ནུས་པ་རེད། འོ་ད་སྣོད་ཀྱི་སྐྱོན་མཐའ་དག་སྤོང་ནས་དང་བའི་དད་པ་དང་། དང་བ་ཞེས་པ་དེ་ཆོས་དེ་ལ་ཡང་ཤེས་འདོད་དང་། དོ་སྣང་ཡོད་པའམ་དགའ་བོ་ཡོད་པ་དེ་ལ་དང་བའི་དད་པ་ཟེར་གྱི་རེད། མངོན་འདོད་ཀྱི་དད་པ་ཟེར་ཡ་དེ་ཐོབ་པར་འདོད་པའི་བློ་དེ་ལ་རེད། གང་བཤད་པར་བྱ་བའི་ཆོས་དེ་རང་གིས་ཉམས་སུ་ལེན་ནུས་པར་བྱ་ཡ་རེད། ཡིད་ཆེས་ཞེས་པ་དེ་ཆོས་དེ་ཚད་མ་ཡིན་པ་ལ་ཡིད་ཆེས་ཡོད་པ་བྱེད། འོ་དེ་ལྟ་བུ་ནི། སྐལ་ལྡན་དག་དང་བའི་ཡིད་བཞིན་ཉོན་གསུང་ཡ་དེ་འོ་ད་འདུག་ཟིན་པ་རེད། འོ་དེ་འདྲ་ཡིན་ཙང་ད་ལྟ་སྐབས་སུ་བབ་པ། ལམ་གྱི་རིམ་པའི། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཐམས་ཅད་ཀྱི་སྙིང་པོར་གྱུར་པ་ལྟ་བུ། སྐྱབས་ཆེན་དུ་སྦྱངས་ནས། སྐྱབས་རྗེ་བཞིན་ཡུལ་30་ཟིན་བྲིས་སུ་བཀོད་པའི་རྣམ་གྲོལ་ལག་བཅངས་ཀྱི་ཐོག་ནས། བྱང་ཆུབ་ལམ་གྱི་རིམ་པའི་བཤད་ཁྲིད་འདི་འགྲོ་སྐབས་སུ་ཡིན་པས། ད་གང་ལྟར་ཆོས་ཉན་པའི་ཀུན་སློང་ཀུན་གྱི་རིམ་པ་རྣམས། ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར། མ་མཐའ་ཡང་བྱང་ཆུབ་སེམས་དཀྱུས་མ་སེམས་བསྐྱེད་ཀྱིས་རྩིས་ཟིན་པ་བྱས་ནས། ད་མདོར་བསྡུས་པ་ཡིན་ན། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མ་མཆིས་པ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱ་གི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ་བྱང་ཆུབ་ལམ་གྱི་རིམ་པའི་གཞུང་འདི་ཡོད་པ་ཅིག་ཐོས་བསམ་བྱས་བསམ་པའི་ཀུན་སློང་འདི་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟིན། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། སྐལ་ལྡན་སྐྱེས་བུ་སངས་རྒྱས་སར་བགྲོད་པའི་ཐེག་པ་ཆེན་པོའི་ཆོས་ལུགས། ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐུན་མིན་གྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་དེ་སྐབས་འདི་ནི་ཡ་ཁམས་ཆོས་རྗེ་ཙོང་ཁ་པ་ཆེན་པོ་གཉིས་ཆ་སོང་ནས་སྐབས་ཡོད་རེད། ཙོང་ཁ་པ་ཆེན་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཆོས་ཀྱི་ཕུང་པོ་84000་གི་སྙིང་པོའི་གནད་ཐམས་ཅད་མ་ཚང་བ་མེད་པ། གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་གྱི་རིམ་པ་ཁྲིད་པ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་འདོན་མཛད་པ་སྐབས་སུ་བབ་པ་ཡིན། དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན། ད་ས་བཅད་ཟེར་ཡ་དེ། གཞུང་ག་འདྲས་ཀྱི་སློབ་གཉེར་བྱས་པ་ཡིན་ན་ཡང་། ས་བཅད་དང་སྦྱར་ནས་འགྲོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། སྤྱིར་བཏང་ས་བཅད་ཞེས་པའི་ལམ་སྲོལ་འདི། བོད་ཀྱི་མཁས་པ་ཚོས་གཞུང་ལུགས་བརྩམས་པའི་སྐབས་ལ་ཡང་། དམིགས་བསལ་གྱི་ཁྱད་ཆོས་ཅན་གྱི་གཞུང་འབྲི་ཚུལ་གྱི་རྣམ་གཞག་ཅིག་རེད། རྒྱ་གཞུང་ཚོ་ནང་ལ་བོད་གཞུང་ནང་བཞིན་གྱི་ས་བཅད་ཀྱི་རིམ་པ་དེ་ཡོད་མ་རེད། ལེའུ་དང་། རྣམ་དབྱེ་དང་སྐབས་དང་། སེམས་བསྐྱེད་ལ་སོགས་དེ་འདྲའི་སྒོ་ནས་དབྱེ་བ་ཙམ་མ་གཏོགས་པས། ཡིན་ན་ཡང་། སློབ་དཔོན་སངས་རྒྱས་གཉིས་པའི་རྣམ་བཤད་རིགས་པའི་ནང་ལ། མདོ་ལ་སོགས་པའི་གཞུང་ཆེན་པོའི་དོན་བཤད་པའི་སྐབས་ལ་བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་འཆད་དགོས་པ་ཞིག་གསུངས་པ་རེད། ད་བཤད་ཐབས་ཡན་ལག་ལྔ་ཡི་ནང་ནས་གཙོ་ཆེ་བ་དེ་མཚམས་སྦྱར་དེ་རེད། མཚམས་སྦྱར་དང་སྐབས་རེ་བསྡུས་དོན་ཡང་ཅི་རིགས་མང་ཆེ་བ་མཚམས་སྦྱར། ང་ཚོ་ས་བཅད་ཟེར་ཡ་དེ་བཤད་ཐབས་རིམ་པ་ལྔའི་ནང་ནས་བཤད་པ་ཡིན་ན་མཚམས་སྦྱར་གྱི་སྐབས་དེ་རེད། ས་བཅད་ཀྱི་སྒོ་ནས་གཞུང་མཚམས་སྦྱར་བྱས། གཞུང་ཡོངས་རྫོགས་ཀྱི་སྒྲོམ་གཞི་རབ་དེ་བང་འགྲིག་པོ་ཅིག་དང་གོ་རིམ་མ་འཆུག་པ་ཅིག་དང་བློ་ལ་ངེས་བདེ་བ་ཅིག་བཟོ་བ་རེད། དེ་འདྲ་ཡིན་ཙང་དེ་ལྟ་བུ་དེ་ནི་ཡ་ས་བཅད་ཟེར། བྱས་ཙང་བོད་ཀྱི་གཞུང་ལུགས་མང་ཆེ་བའི་ནང་ལ་ད་ལྟའི་ཐོག་མ་ག་དུས་འགོ་ཚུགས་པ་ཡིན། ད་ལྟ་རྩད་ཆོད་སྐད་ཡོད་མ་རེད་དེ། གང་ལྟར་ང་རང་ཚོ་ཉམས་ལེན་ཐོས་བསམ་བྱེད་བཞིན་པའི་བོད་ཀྱི་བསྟན་བཅོས་མང་ཆེ་བའི་ནང་ལོགས་ལ་ཡ་ས་བཅད་མེད་པ་ཕལ་ཆེར་མེད་པ་རེད་ཅེས། བཅད་དུས་ལ་མ་ལྟོས་པའི། འདི་ནང་ནས་ས་བཅད་ཀྱི་གཞིར་བཞག་དེའི་སྟེང་ནས་ལམ་གྱི་རིམ་པའི་ངོ་བོ་ངེས་པ་གྲངས་ངེས་པ་གོ་རིམ་ངེས་པ་བྱས་ནས། ས་བཅད་འདིའི་ནང་དམིགས་སྐོར་འདི། གསུང་བཤད་འདི་ལྟར་ལུང་རིགས་འདི་དང་གཏམ་རྒྱུད་འདི་ལ་སོགས་པའི། འདི་ནས་གསུངས་པ་ནང་བཞིན་རེད། བྱས་ཙང་ས་བཅད་ཀྱི་ཐོག་ནས་འགྲོ་དགོས་དེ་གལ་ཆེན་པོ་རེད། ལྷག་པར་དུ་འཇམ་མགོན་ཙོང་ཁ་པ་ཆེན་པོས་སྤྱིར་གཞུང་ལུགས་ཐམས་ཅད་དང་ལྷག་པར་དུ་ལམ་གྱི་རིམ་པ་ཆེ་འབྲིང་ལ་སོགས་པ་ཚོའི་ནང་ན་ས་བཅད་བཀྲམ་སྟངས་འདི་གཞན་དང་མི་འདྲ་བ་ཅིག་དང་གཞུང་ལ་གོ་བ་སྟེར་ཐབས་ཆེན་པོ་ཧ་ཅང་དམིགས་བསལ་གྱི་ཡོད་ཅིག་རེད། འདི་ས་བཅད་བཀྲམ་པའི་སྐབས་ལ་ཡང་འདི་ནང་ལས་གསུངས་ཡོད་རེད། གཞན་དུ་གསུངས་པ་ནང་བཞིན་ལམ་ཆེན་མོ་ལ་སོགས་པ་གསུངས་པ་ནང་བཞིན། རྒྱ་གར་གྱི་ནང་ལ་ནཱ་ལེནྡྲ་དང་བི་ཀྲམ་ཤི་ལའི་ལུགས་སྲོལ་མི་འདྲ་བ་གཉིས་རེ་བྱས་ནས། ནཱ་ལེནྡྲའི་མཁས་པ་དེ་ཚོའི་གཞུང་བཤད་པའི་སྐབས་ལ་ཡང་ཐོག་མའི་ས་བཅད་རེ་གསུམ་བཀྲམ་གནང་ཡོད་རེད། སློབ་དཔོན་གྱིས་ངག་དག་པ། སློབ་མས་རྒྱུད་དག་པ། ཤེས་བྱའི་ཆོས་དག་པ། དག་པ་གསུམ་གྱི་སྒོ་ནས། སློབ་དཔོན་གྱིས་ངག་དག་པ་ཞེས་པ་དེ། སློབ་དཔོན་ཡོད་པའི་ཡུལ་ཆོས་དང་། སློབ་དཔོན་གྱིས་གཞུང་དེ་བཤད་ནུས་པའི་ནུས་པ་ཡོད་པ་དང་། བཤད་པའི་ངག་དེ་ཡང་ཡང་དག་པ་ཡིན་པ་བྱེད། སློབ་མའི་སྣོད་ཀྱི་སྐྱོན་སོང་བ་སོགས་སྤངས་ནས་དོན་གྱི་འཇུག་ཏུ་ཐེབས་པ་ལ་སོགས་སློབ་མའི་རྒྱུད་དག་པ་བྱེད། ཤེས་བྱའི་ཆོས་དེ་ཡང་སངས་རྒྱས་ཀྱིས་གསུངས་པ། པཎ་གྲུབ་རྣམས་ཀྱིས་བཤད་པ་དང་ཉམས་སུ་ལེན་པ། བརྒྱུད་པ་བར་མ་ཆད་པ། རིགས་པས་དཔྱད་བཟོད་པ། དེ་འདྲ་ཞིག་སྤྱིར་བཏང་ནས་ང་ཚོས་བརྒྱུད་པ་བར་མ་ཆད་པར་ཟེར་ཡ་ཅིག་དང་། མཚན་ལྡན་རེད་ཟེར་ཡ་དེ་ལ་ཡ། དེང་རབས་ད་ལྟའི་དེ་རིང་སང་ཉིན་དུས་རབས་གསར་པའི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ཡང་། སྲོལ་རྒྱུན་དང་དེང་རབས་ཟེར་ཡ་གཅིག་གི་དབྱེ་བ་གཉིས་ཕྱེ་ཡོད་རེད་པ། སྲོལ་རྒྱུན་དང་དེང་རབས་ཀྱི་དབྱེ་བ་ཕྱེ་བའི་སྐབས་ལ་ཡ། སྲོལ་རྒྱུན་ཟེར་ཡ་དེ་གནའ་སྔ་མོ་ནས་ཡུལ་གྱི་གོམས་པའི་གཤིས་ལུགས་རབ་བྱས་ནས་བྱས་བསྡད་པའི་ལས་ཀ་ཚང་མ་ལོ་སྲོལ་རྒྱུན་ཟེར་ཡ་གི་ནང་འགྲོ་གི་ཡོད་མ་རེད། སྲོལ་རྒྱུན་དང་དེང་རབས་གཉིས་སུ་ཕྱེ་བའི་སྲོལ་རྒྱུན་ཟེར་ཡ་ནང་འགྲོ་གི་ཡོད་མ་རེད། སྲོལ་རྒྱུན་ཞེས་པ་དེ་ཚད་ལྡན་པ་ཅིག་ལབ་དགོས་རེད་པ། དེ་ག་འདྲ་ཅིག་ལབ་དགོས་རེད་ཟེར་ན། ཚད་མའི་སྐྱེས་བུ་ལས་བྱུང་བ། བརྒྱུད་པ་བར་མ་ཆད་པ། རིགས་པས་དཔྱད་བཟོད་པ། དེ་གསུམ་འཛོམས་པ་ཡིན་ན། དེང་རབས་དང་སྲོལ་རྒྱུན་གཉིས་སུ་ཕྱེ་བའི་སྲོལ་རྒྱུན་དེ་ཡིན་ཟེར་བ་རེད། ད་དེང་རབས་ཟེར་ཡ་དེ། དེ་རིང་སང་ཉིན་ད་དུས་ཚོད་གསར་པའི་སྐབས་ལ་གསར་བརྗེ་ལ་སོགས་པ་དེ་འདྲ་བྱུང་བའི་རྗེས་ལ་ཡ། དེང་རབས་ཀྱི་མཚན་ཉིད་བཞག་པ་དེ་ངས་མཇལ་མ་སོང་སྟེ། དེ་མང་པོ་ཅིག་གིས་དེང་རབས་བསྡོམས་ནས་བཤད་པའི་སྐབས་ལ་ཡ། སྔར་དང་མི་འདྲ་བའི་གསར་པ་ཅིག་བྱས། བརྒྱུད་པ་མེད་པའི་རང་གི་རྐང་པའི་རང་གི་ཕྲག་པའི་ཐོག་ལངས་ན་མ་གཏོགས་ལངས་ས་མེད་པ་ཞིག་བྱས། དེ་ནས་དངོས་ཤུགས་བརྒྱུད་གསུམ་ནས་འཚེ་བ་ཡོད་པ་ཞིག་བྱས། དེ་འདྲ་ཅིག་ཡ་དེང་རབས་ཟེར་ལབ་དགོས་རེད། བྷོ་ཊི་ས་ཏྭ་ལ་སོགས་དེ་འདྲའི་གསུང་སྟངས་དེ་རེད། Novelty, self-grounding, violence, synonym to modernity. དེ་ཚོ་མོ་ཌརན་དང་ཊེ་ཌི་ཤན་གྱི་དབྱེ་བ་ཕྱེ་ཚུལ་དེ། ཊེ་ཌི་ཤན་ཞེས་པ་དེ་ང་ཚོའི་ནང་ལ་ཡ་སྲོལ་རྒྱུན་ཟེར་ཡ་དང་བརྒྱུད་པ་ཟེར་ཡ་དེ་རེད། བྱས་ཙང་སངས་རྒྱས་ཀྱི་ཆོས་ཅིག་ཡིན་ཕྱིན་ཆད་ལ་ཡ། དེ་ཚད་མ་ཡིན་དང་མ་ཡིན་དེ། སྟོན་པ་བཅོམ་ལྡན་འདས་ཀྱིས་རང་རང་གི་སྟོན་པའི་སྐབས་ཀྱི་སྟོན་པ་སུ་ཡིན་ན་དེ་ཡིས་གསུངས་དང་མ་གསུངས། སྟོན་པས་གསུངས་པའི་གསུང་རབ་ཀྱི་ནང་ལ་ཡོད་དམ་མེད། སྟོན་པས་གསུངས་པའི་གསུང་རབ་ནང་ལ་ཡོད་པ་དེ་རང་གི་བླ་མའི་བར་བརྒྱུད་པ་བར་མ་ཆད་པ་ཅིག་མ་སླེབས་པ་ཅིག་རེད་འདུག་རེད་མི་འདུག་བརྒྱུད་པ་བར་མ་ཆད་པ་ཡིན་ན་ཡང་རིགས་པས་དཔྱད་པ་བཟོད་པ་ཅིག་རེད་འདུག་རེད་མི་འདུག་ལེགས་པར་བརྟགས་ལ་ང་ཡི་བཀར་གསུངས་ཡིན་ཙང་། འོ་དེ་གསུངས་ཚར་བ་ཡིན་ན་ནང་པའི་ཆོས་རྣམ་དག་ཅིག་ལ་ཡ་ཁས་ལེན་བྱེད་ཆོག་ཡ་འདུག་ཟིན་པ་རེད། དེའི་རྗེས་སུ་བི་ཀྲམ་ཤི་ལའི་མཁས་པ་དེ་ཚོས་ཕྲན་བུ་ནཱ་ལེནྡྲ་དང་མི་འདྲ་བ་བྱས་ནས། ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ། ཆོས་རྩོམ་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ཉན་བཤད་བྱ་ཚུལ། གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ནས། ད་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་མ་འདོན་ནས། རྩོམ་པ་པོའི་ཆེ་བ་དང་ཆོས་ཀྱི་ཆེ་བ་དང་། དེ་ཇི་ལྟར་བཤད་ཅིང་གནས་པའི་ཚུལ་གསུམ་ད་སྔོན་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་པ་གསུངས་པ་ཡིན་ཙང་། རྗེ་རིན་པོ་ཆེའི་ལམ་སྒྲོན་གྱི་འགྲེལ་པ་བྱང་ཆུབ་ལམ་གྱི་རིམ་པ་ཆེ་འབྲིང་ལ་སོགས་པ་མཛད་པའི་སྐབས་ལ་ཡ། མཛད་པ་པོའི་ཆེ་བ་དང་། ཆོས་ཀྱི་ཆེ་བ་དང་། ཆེ་བ་གཉིས་ལྡན་ཆོས་ལ་ཉན་བཤད་བྱ་བའི་ཚུལ། དེ་ནི་དངོས་སུ་གདམས་པ་དངོས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ས་བཅད་བཞིའི་ནང་ནས་གསུངས་པ་རེད། དེ་ས་བཅད་བཞི་པོ་དེ་ཧ་ཅང་གི་སྡོམ་ཆེན་པོ་དང་། བསམ་བློའི་ནང་ལ་དོན་དག་བམ་འབྲི་ཡ་ལ་ཡ་ཕན་པོ་ཞེ་པོ་ཅིག་ཡོད་རེད། དེང་རབས་ཀྱི་མཁས་པ་ཁ་ཤས་ཀྱིས་དེང་རབས་མཁས་པ་བྱས་ནས་མི་འདུག་ད། རིག་བྱེད་པ་ལ་སོགས་པ་དེ་འདྲའི་ཕྱི་རོལ་པའི་གྲུབ་མཐའ་མང་དེ་འདྲའི་ཡོད་རེད། དེ་ཚོས་སངས་རྒྱས་ཀྱི་གཞུང་ནས་ཡང་རྟོན་པ་བཞིའི་རྣམ་གཞག་བཤད་ཡོད་པ་ལ། ཆོས་ལ་རྟོན་པ་མ་གཏོགས་གང་ཟག་ལ་མི་རྟོན་པ་རེད། ཆོས་ལ་རྟོན་པ་དེ་གང་ཟག་ལ་མི་རྟོན་པའི་རྣམ་གཞག་བཤད་བཞིན་དུ། ཨ་ནི་ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ། མཛད་པ་པོའི་ཆེ་བ་བརྗོད་ནས་དེའི་ཆོས་ཁུངས་བཙུན་པ་བཤད་པ་ཡིན་ན། ཨ་ནི་གང་ཟག་ལ་རྟོན་པ་ཆགས་འགྲོ་གི་མ་རེད། དེ་འདྲའི་རྩོད་པ་བྱེད་མཁན་ཡོད་རེད། ད་དེ་ཚོ་ཕལ་ཆེར་རྩོད་པ་གསར་པ་རེད་ཅིག་རེད། འདྲ་བོ་འདྲ་བོ་ཞིག་ཡོད་རེད། ང་ཚོས་གང་ཟག་ཚད་མ་ཡིན་པར་སྒྲུབ་ཚུལ་དེ་ལུང་ཚད་མ་ཡིན་པ་ལ་བརྟེན་ནས་སྒྲུབ་དགོས་ཡ་ཅིག་དང་། གང་ལྟར་དོན་བཞིན་གཟིགས་ནས་འདི་གསུངས་པ། གསུང་པ་པོའི་གང་ཟག་དེས་གང་གསུང་བར་བྱ་བའི་ཆོས་དེ་ཇི་ལྟ་བ་བཞིན་དུ་རྣམ་པ་ཐམས་ཅད་པའི་ཡེ་ཤེས་ཀྱིས་གསལ་གཟིགས་པ་དེ་བསྒྲུབས་ནས། ནི་སངས་རྒྱས་གསུང་ཚད་མ་སྒྲུབ་པའི་ཚུལ་དང་། སངས་རྒྱས་གསུང་ཚད་མ་སྒྲུབ་པར་བརྟེན་ནས་སངས་རྒྱས་ཚད་མ་སྒྲུབ་པའི་ཚུལ་ད་འདུག་སེ་འགྲོ་བ་རེད་པ། གང་ལྟར་རང་འཇིགས་པ་ཐམས་ཅད་ལས་གྲོལ་བ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས་པ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ། དེ་འདྲའི་གི་ཡོན་ཏན་ཚང་བ་ཅིག་མ་བྱུང་བ་ཡིན་ན། ཨ་ནི་གསུང་བ་པོ་དེ་སྐྱབས་ཡང་དག་དང་། དེས་གསུངས་པའི་ཆོས་དེ་ཡང་སྐྱབས་ཡང་དག་ཅིག་ལ་འཛིན་ཡག་ལ་དཀའ་ལས་འཕྲད་ཡོད་རེད་པ། དེ་བྱས་ཏེ་སྐྱབས་ཡང་དག་ཅིག་ལ་འཛིན་ཡག་གི་ཐབས་ལ་ཡ་དེའི་རྗེས་སུ་ཚང་དགོས་པ་རེད། དེ་ནང་བཞིན་ལུང་ཚད་མ་སྒྲུབ་པ་ལ་བརྟེན་ནས་གསུང་བ་པོ་ཚད་མ་སྒྲུབ་ཚུལ་དང་། གསུང་བ་པོ་ཐམས་ཅད་མཁྱེན་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ལུང་ཚད་མ་སྒྲུབ་ཚུལ་ལ་སོགས་པ། ལུང་ཚད་མ་སྒྲུབ་པའི་ཚུལ་དེ་གཙོ་ཆེ་བ་ཅིག་ག་རེ་ཟེར་དགོས་རེད་ད། རིགས་པའི་ལམ་ནས་ལུང་དེ་ཡི་བརྗོད་བྱའི་དོན་ལ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་ལབ་དུས་སྐབས་ལ། ལུང་དྲངས་ནས་ཞེས་གསུངས་པའི་ཕྱིར་ལབ་ཀྱི་ཡོད་མ་རེད། གང་དྲང་ཡག་གི་ལུང་དེ་ དངོས་འབྱོར་བརྟན་པའི་ཆ་ལ་དངོས་སུ་ཚད་མའི་ནུས་པ་ཡོད་མེད་དང་། ཅུང་ཟད་སྐོར་ཞིག་ཕྱིན་པའི་ཆ་ལ་དངོས་རྟོགས་རྗེས་དཔག་དང་ཤིན་ཏུ་སྐོར་ཞིག་ཕྱིན་པའི་ཡིག་ཆ་རྗེས་དཔག་ཁས་བླངས་སྔ་དངོས་ཤུགས་འགལ་བ་དང་རང་ཚིག་སྔ་ཕྱི་འགལ་བ་ལ་སོགས་པའི་ནུས་པ་ཡོད་མེད་བརྟགས་ནས། དེ་ནུས་པ་མེད་པར་མཐོང་བའི་སྐབས་ལ་ཨ་ནི་གཞི་ནས་ལུང་ཚད་མ་ཡིན་པ་དེ་སྒྲུབ་དགོས་རེད་པ། གང་ལྟར་རིགས་པའི་ལམ་ནས་དཔྱད་པ་མ་གཏོགས། རིག་བྱེད་པ་ནང་བཞིན། ལུང་ཁོ་རང་ཁུངས་སུ་བྱས་ནས་ལུང་ནས་ཇི་ལྟར་གསུངས་པ་ནང་བཞིན་དེ་དོན་ལ་གནས་པ་རེད་ཟེར་ཡག་གི་སྒྲུབ་ཚུལ་དེ་རྣམ་པ་ལ་མེད་པ་རེད། ཆོས་འཆད་པ་པོ་དེ་ཡང་ཆོས་རྩོམ་པ་པོ་ཡང་ག་འདྲ་ཞིག་ཡིན་ན་ཡང་། དེ་ལ་ཡང་ཚད་དང་ལྡན་མི་ལྡན་གྱི་རྣམ་དབྱེ་ཕྱེ་ཡག་དེ། སྤྱིར་བཏང་བསྟན་བཅོས་རྩོམ་པའི་ཕུན་སུམ་ཚོགས་པའི་རྒྱུ་ལ་སོགས་པ་གསུངས་པའི་སྐབས་ཡོད་རེད་དེ། གང་ལྟར་གང་བཤད་པར་བྱ་བའི་གཞུང་དེ་ཡང་དག་པ་ཅིག་རིགས་པའི་ལམ་ནས་སྒྲོ་འདོགས་ཆོད་པ་དང་། ཡང་མིན་ན་ཤེས་བྱའི་སྒྲིབ་པ་སྤངས་པའི་ངོས་ནས་མངོན་སུམ་དུ་གཟིགས་པ། འོ་དེ་འདྲ་ཅིག་ཡིན་པར་སྒྲུབ་པ་དེ་མཛད་པ་པོའི་ཆེ་བ་བསྟན་པ་ཟེར་དེ་འདྲ་ཞིག་ཡིན་པ་རེད། མཛད་པ་པོའི་ཆེ་བ་བསྟན་པ་ལ་བརྟེན་ནས་གང་ཟག་ལ་རྟོན་པའི་རྒྱུ་མཚན་ག་གེ་ཞིག་བཞག་ཡོད་མ་རེད། བྱས་ཙང་། མཛད་པ་པོའི་ཆེ་བ་དང་ཆོས་ཀྱི་ཆེ་བ་དང་། ཆེ་བ་གཉིས་ལྡན་ཆོས་ལ་ངེས་ཤེས་བྱ་བའི་ཚུལ་གྱི་བརྒྱུད་ནས་གདམས་པ་དངོས་ནས་འཇུག་པའི་ཚུལ་དེ་བི་ཀྲམ་ཤི་ལའི་དུས་ཕྱིས་ཀྱི་བཞེད་སྲོལ་ཡིན་པ་ནང་བཞིན་འདིར་མི་བྱེད་དེ། བྱ་བྱེད་རྣམ་པ་རེད། ད་གསུང་ཚུལ་དེ་འདྲ་ཞིག་རེད། བི་ཀྲམ་ཤི་ལ་ཟེར་དེ་ནཱ་ལེནྡྲ་གི་རྗེས་སུ་བྱུང་བ་ཅིག་རེད་ལ། བཤད་གྲྭ་ཆེན་པོ་ཞེ་པོ་ཅིག་བྱས། ཇོ་བོ་ཆེན་པོའི་རྗེས་སུ་བོད་ལ་ཕེབས་ཁ་ལ་ཁ་དེ་ལ་ཡ། བི་ཀྲམ་ཤི་ལའི་ཆོས་སྟོན་པ་ཆོས་ཀྱི་སློབ་དཔོན་ཆེན་པོ་ཅིག་དང་། མདོ་སྡེ་གི་ཕྱག་ལས་མང་པོ། མདོ་མགོན་གྱི་ཕྱག་ལས་མང་པོ་གནང་བསྡད་མཁན་ཅིག་ལས་བྱེད་པའི་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་ལ་བརྟེན་ནས་བི་ཀྲམ་ཤི་ལ་གསོལ། ང་ཚོ་བོད་པའི་དཔེ་ཆ་མང་ཆེ་བའི་ནང་ལ་དཔེ་ཆ་རང་ཚོ་གཟིགས་ཡག་གི་ཁྱབ་ནང་བསྡད་པ་ཡོད་རེད། བི་ཀྲམ་ཤི་ལ་དེ་དག་ཆ་དེ་ད་ག་དུས་ཟིན་ནོར་བ་ཡིན་ན་ག་དུས་ཡིན་ན་ནོར་ན་འགྲིག་གི་འདུག་ག་ཀ་མ་ལ་ཤཱི་ལའི་མཁས་པ་ཟེར། བི་ཀ་མ་ཀ་མ་ལ། བི་ཀྲམ་ཟེར་ཡག་གི་མ་གི་རྗེས་ལ་ཡ་ལ་དེ་ཡོད་མ་རེད། ཀ་གི་འོག་ལ་ཡ་ར་ལ་ཅིག་ཡོད་དགོས་རེད། རྣམ་གནོན་ངང་ཚུལ་ཟེར་བོད་སྐད་ལ་བསྒྱུར་ཡིན་ན་རྣམ་གནོན་ངང་ཚུལ་ཟེར་གྱི་རེད། བི་ཀྲམ་ཞེས་པ་རྣམ་པར་གནོན་པ་དང་ཤཱི་ཞེས་པ་ཚུལ་ཁྲིམས་ངང་ཚུལ། དེ་ཆོས་སྡེ་ཆེན་པོ་དེའི་མཚན་རེད། ཡིན་ནའི་དེ་ནི་བོད་པའི་དཔེ་ཆ་མང་ཆེ་ནང་ནས་བི་ཀ་མ་ལ་ཤཱི་ལ་ཟེར་ནས་ཀ་མ་གི་རྗེས་ལ་ཡ་ལ་ཅིག་དེ་བས་རྒྱབ་བྱས་ཡིན་ཏེ། ཀ་གི་འོག་ལ་ར་བཏགས་ཅིག་ཁ་ཤས་ལ་བྱས་མི་འདུག་ཁ་ཤས་ལ་བྱས་བསྡད་ཤག་ད་དུ་བྱེད་དུས་ག་ད་ཐོག་མ། ཇོ་བོ་དབང་བཙན་པར་བསྟན་པའི་མཛད་པ་པོའི་ཆེ་བའི་ནང་ལ། བྱང་ཆུབ་ལམ་གྱི་རིམ་པའི་བཞི་པའི་ཐ་སྙད་ག་དུས་ནས་བྱུང་པ་དེ་ལམ་སྒྲོན་གསུངས་པའི་རྗེས་ལ་ཡང་བྱུང་པ་ཡིན་ཙང་ལམ་རིམ་གྱི་རྩ་གཞུང་རབ་དེ། བྱང་ཆུབ་ལམ་གྱི་སྒྲོན་མེ། བྱང་ཆུབ་ལམ་གྱི་སྒྲོན་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ་དེ་རེད། འོ་ད་དེ་ཡི་ཆོས་དེ་ཁུངས་བཙུན་པ་བསྟན་པའི་ཆེད་དུ་མཛད་པ་པོ་དཔལ་ལྡན་ཨ་ཏི་ཤས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་དེ་རེད། ག་རེ་ཟེར་བ་རེད། ཆེ་བ་བརྗོད་པ་དེ་རེད། ད་དེ་ཆེ་བ་བརྗོད་པའི་ཚུལ་དེ་ལ་ཡང་། རྗེ་རིན་པོ་ཆེའི་ས་བཅད་སྒྲིག་སྟངས་དེ་རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་ངེས་པའི་ཚུལ། གཉིས་ནས་བསྟན་པ་ལ་བྱ་བ་མཛད་པའི་ཚུལ་ཟེར་ནས། འདུག་བྱས་ནས། ས་བཅད་སྒྲིག་སྟངས་དེ་དེ་ཡང་མི་འདྲ་བ་ཅིག་རེད། སྔར་མ་བྱུང་བ་ར་ཅིག་རེད། འདི་ལ་ཡོན་ཏན་གཉིས་པའི་ཚུལ་དང་། གཉིས་ནི་བསྟན་པ་ལ་བྱ་བ་མཛད་པའི་ཚུལ་ཟེར་ཡ་དེ། ད་དེ་ང་ཚོས་ནས་ཅན་ད་ཕྱག་དཔེ་ནང་ལོགས་ལ་ཡ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ད་ཞིབ་ཚགས་པོ་རེ་ཅིག་ཡོད་བསྡད་པ་ཅིག་རེད། དེ་ཡིན་ཙང་། ད་དེ་ཞུ་རྒྱས་པ་ཞུ་མ་དགོས་པ་བྱས་ནས་ཁོ་རང་མ་ལོ་བཞག་ན་ཕལ་ཆེར་འགྲིག་མེད་འགྲོ་བསམ་བསམ་རེ་ཞིག་འདུག་ད་ང་ཚོ་འདི་སྤྱིར་བཏང་གཞུང་གི་ཡིག་ཚོགས་མང་པོ་བྱས། འདི་ང་ཚོ་དུས་ཚོད་ཐུང་ཐུང་ཅིག་ནང་ལ་ག་ག་ཚོད་འགྲོ་འགྲོ་ཡོད་ཤག་འདི་དེ་རྒྱས་བསྡུས་བྱེད་སྟངས་དེ་དེ་ཐེ་ཚོམ་གྱི་གནས་རབས་ཅིག་རེད། ཐོག་མར་ལམ་འདི་ཡང་གསན་པར་ཞུ། ཉིན་གཉིས་པར་བླ་མར་འདུད་བྱ་ཞིང་ཆོས་ཀྱི་བྱ་བ་དང་བ་ཡི་གཟུགས་ནི་བྱ་བའི་ཚུལ་དབང་ཞིང་ཀུན་གྱི་སྙིང་པོའི་དོན་ཟེར་བ་ནི་མ་དཔེར་ན། སྐལ་ལྡན་ཐམས་ཅད་ནི་ཡོངས་ནས་བདག་ཉིད་བཞིན་བདག་གིས་ཤེས་པར་བྱ་ཞེས་གསུངས་པ་དང་། འཇམ་དཔལ་གསུང་རབ་ཐམས་ཅད་སྙིང་པོར་གྱུར་བསྡུས་པ་ལྟ་བུ་སྐྱེས་བུ་ཆུང་ངུའི་སྐལ་བ་ནི་རྣམ་དག་རིགས་མཆོག་ཏུ་དཔལ་ལྡན་བླ་མ་ཆོས་སྐུ་ཅི་འདྲ་དང་ཞེས་སྨོན་ལམ་འདི་བཞིན་རྗེས་སུ་ཡི་རང་བསྒོམ་དགོས་ཞེས་གསུངས། ཡིག་ཚོགས་ཆེན་པོ་ཡིན་ཙང་། ལུང་དེའི་དུས་ཚོད་ཞེ་དྲག་ཟེར་འགྲོ་ཡོད། ད་དེ་ཡན་ཆད་ཀྱི་མཛད་པ་པོའི་ཆེ་བ་དང་། བླ་མ་མཆོད་པའི་རྣམ་ཐར། ལྷག་པར་དུ་འཇམ་དཔལ་ཞལ་ལུང་ལྷོ་བརྒྱུད་དང་དབུས་བརྒྱུད། ཉོ་ན་དམར་ཁྲིད་ཀྱི་བརྒྱུད་པ་ལ་སོགས་པ་དེ་ཚོའི་སྐོར་ལ་དཔྱད་པ་གསུངས་པ་དེ། ད་རང་བཞིན་གྱིས་ཚིག་གསལ་པོ་ཡིན་ཙང་དེ་འགྲེལ་བཤད་ཟེར་མཁན་དགོས་ཡ་མེད་པ་བྱས། ད་འདི་ཚོའི་རིགས་དེ་མཛད་པ་པོའི་ཆེ་བའི་སྐབས་ཡིན་པ་ཡིན་ཙང་། བསྐྱར་བཤད་དང་དེ་བྱས་ནས་འཕྲི་མིན་ཅང་ཡང་ཟེར་མཁན་ཡོད་མ་རེད། གང་ལྟར་མཛད་པ་པོའི་ཆེ་བའི་ནང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བང་ག་ལའི་རྒྱལ་སྲས་ལ་འཁྲུངས་པའི་ཚུལ་དང་། འཁྲུངས་ནས་ཡོན་ཏན་བརྙེས་པའི་ཚུལ། མང་ཐོས་པ་ལུང་གི་ཡོན་ཏན་དང་། ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་དེ་རྒྱ་གར་གྱི་མཁས་གྲུབ་གཞན་པ་ཚོའི་རྣམ་ཐར་དང་ཕྲན་བུ་མི་འདྲ་བ་ཡོད་པ་དེ། ཐོག་མ་བླ་མ་རཱ་ཧུ་ལ་དང་ཨ་བ་དྷཱུ་ཏི་པ་ལ་སོགས་པ་བསྟེན་ནས་སྔགས་ཀྱི་སྤྱོད་པ་མཛད་རྗེས་དགུང་ལོ་29བར་དུ་སྔགས་འཆང་གི་ཚུལ་དུ་བཞུགས་པ་རེད། གཞན་པ་དེ་ཚོ་རབ་ཏུ་བྱུང་དེ་ནས་རྗེས་ལ་སྔགས་ལ་ཞུགས། དེ་ནས་རབ་བྱུང་རྟགས་ཆ་ལུགས་དོར་ནས་སྤྱོད་པ་ལ་གཤེགས་པ་དེ་འདྲའི་གྲུ་བཞི་མང་ཆེ་བ་དེ་འདྲ་རེད་པ། ཇོ་བོ་རྗེ་སྐུ་ཚེ་སྨད་ལ་རབ་བྱུང་གི་ཚུལ་དུ་བཞུགས་པ་མ་གཏོགས། སྐུ་ཚེ་སྟོད་ལ་ཡང་དགུང་ལོ་29བར་དུ་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་བཟུང་ནས་ཕལ་ཆེར་སྤྱོད་པ་ལ་ཡང་དགའ་རབ་ཅིག་སྤྲོས་བཅས་བྱུང་བའི་སྤྱོད་པའི་རྣམ་གཞག་མཛད་ཟིན་པའི་བཟོ་འདྲ་ཅིག་རེད། དེ་ནས་ཇོ་བོ་རྗེ་བོད་ལ་ཆེད་ཕེབས་པའི་ཚུལ་དང་ལྷ་བླ་མ་ཀུན་གྱི་སྲོག་བཅས་པ་བློས་བཏང་ནས་གང་རེ་ཟིན་ནས་དཀའ་ལས་རྒྱག་ཡོད་པ། དེ་ནས་རྒྱ་བརྩོན་འགྲུས་སེང་གེའི་སྔོན་ལ་ཡོང་བ་དེ་གདན་འདྲེན་ཞུ་མ་ཐུབ་པ་ལ་ཡང་ནག་ཚོ་ལ་བ་རྗེས་ལ་ཡོང་རྗེས་དེ་གདན་འདྲེན་ཞུ་ཚུལ་དང་བྱང་ཆུབ་ཡུལ་བཙོན་ཁང་ནས་གཤེགས་ཚུལ་ལ་སོགས་པ་ད་དེ་ཚོ་ནང་ཞིབ་ཚགས་པ་ཅིག་འདུག་ཨང་། བྱས་ཙང་རྒྱལ་བློན་གོང་མ་ཚོས་བོད་ཀྱི་རྒྱལ་བློན་གོང་མ་ཚོ་དང་ད་ག་ནང་བཞིན་ལོ་ཙཱ་བ་ལ་སོགས་པ་དང་བསྟན་པ་ལ་བྱ་བ་བྱེད་པའི་གང་ཟག་མང་པོས་ག་འདྲས་ཅིག་དཀའ་ལས་བསྐྱོན་ནས། བོད་ལ་སངས་རྒྱས་བསྟན་པ་ཉམས་པ་གསོ་ཡག་དང་། མ་དར་བ་དར་བ་བྱེད་པའི་ཚུལ། ལུས་དང་སྲོག་དང་ལོངས་སྤྱོད་ལ་འཛེམ་པ་མེད་པར་རྣམ་པའི་འདུན་པ་བྱས་ཏེ་ང་ཚོས་ཤེས་དགོས་ཡ་ཅིག་དང་། ལྷག་པར་དུ་ཇོ་བོ་རྗེ་བོད་གདན་འདྲེན་ཞུ་བའི་མཐུན་རྐྱེན་སྒྲུབ་ཡག་ལ་ཡ། འབྲོང་གིས་བགྲོད་པར་བྱེད་པའི་ མི་དེ་ཚོས་ལོ་ཙཱ་བ་ལ་ཡང་ག་འདྲ་ཚོས་རོགས་བྱས་ཡོད་པ། གང་ལྟར་འབྲོམ་དེ་སྤྱན་རས་གཟིགས་རྣམ་སྤྲུལ་ལ་བརྩིས་ཡོད་རེད། དེ་ནི་གང་ལྟར་སྤྱན་རས་གཟིགས་དུས་གསུམ་སྤྱོད་པའི་གངས་ཅན་ལྗོངས་ལ་ཡང་ཇོ་བོ་རྗེ་བསྟན་པ་མཛེས་པར་བྱེད་ཐུབ་ཡ་དེ་འབྲོམ་སྟོན་ལ་རག་ལས་ཡོད་པ་དེ་ཚོ་ཡང་མཁྱེན་དགོས་ཡ་ཅིག་རེད། ཇོ་བོ་རྗེ་རང་ངོས་ནས་བྱས་པ་ཡིན་ན་ཡང་། རྒྱ་གར་ལ་བཞུགས་ན་དགུང་ལོ་93དང་བོད་ལ་བྱས་ན་73བྱས་དུས། སྐུ་ཚེ་དགུང་ལོ་20ཐམ་པ་ཕྱིན་པ་དེ་གང་ཟག་ཕལ་པ་ཅིག་ཡིན་པ་ཡིན་ན། བསྟན་པ་དང་འགྲོ་བའི་དོན་དུ་དེ་ག་ཚད་ཀྱི་མི་ཚེ་བློས་བཏང་ཟེར་ཡ་དེ་ཁག་པོ་རེད་བ། དེ་ཡང་ད་ཇོ་བོ་རྗེ་བོད་ཀྱི་གདུལ་བྱ་ལ་ཡ་རླབས་ཆེན་གྱི་དགོངས་པ་བཞེས་པའི་གནས་ཡིན་པ་ཅིག་ང་ཚོས་ལས་སླ་པོ་བྱས་ཤིང་ཤེས་ཐུབ་ཀྱི་རེད་བ། དེ་འདྲ་ཡིན་ཙང་ད་ཇོ་བོ་རྗེའི་རྣམ་ཐར་རྒྱས་པ་དེ་ཚོ། རྣམ་འགྲེལ་ལེགས་སྦྱར་ནང་ལ་ལས་ཀར་རྒྱས་པ་གསུངས་བཞག་ད་ཇོ་བོ་རྗེ་གི་རྣམ་ཐར་རྒྱས་བསྡུས་དང་བྱུང་བ་ཡིན་ན་འདི་ནང་ལ་གསུངས་པ་ནང་བཞིན། དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་རྒྱས་པ་ཡོད་རེད། དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱི་བླ་མའི་བར་དུ་ཕལ་ཆེར་ཡོད་ས་ཡོད། བྱས་ནས་འོ་དེ་ཚོ་གཟིགས་པ་ཡིན་ན། ཨ་ནི་ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ་ཟེར་ཡ་དེ་དེ་འདྲ་རུ་ཅིག་རེད། ད་གང་བཀླགས་པས་འགྲུབ་པའི་བཟོ་འདྲ་ཅིག་རེད་པ། འདི་ཡི་གཞི་རྩ་བ་བྱས་ད་ལྟ་ནས་ལུང་སྟོན་པ་ཚོས་མར་གཟིགས་པ་ཡིན་ན། ཇོ་བོ་རྗེ་གི་རྣམ་ཐར་དེ་ཚོ་མ་མཁྱེན་པ་ཡིན་མདོག་ཁ་པོ་མ་རེད། རྣམ་ཐར་ལ་བལྟས་པ་ཡིན་ན་ལམ་སྒྲོན་དེ་སྤྱིར་བོད་ལ་ཡ་མདོ་སྔགས་ཀྱི་ཆོས་འགལ་འདུར་སོང་བའི་ཚུལ་ལ་སོགས་པའི་བོད་ཀྱི་བསྟན་པ་ལ་ཉམས་ཆག་ཕྱིན་པ་བྱས་ཏེ་གསུང་ཡ་གཙོ་བོར་མཛད་ནས། གསུང་རབ་ཐམས་ཅད་གནད་བསྡུས་པའི་ལམ་གྱི་རིམ་པའི་ནང་བྲིས་པ་ཅིག་རེད། དེ་དང་ཆབས་ཅིག་ཏུ་བྱང་ཆུབ་འོད་ཀྱི་སྔགས་དང་འབྲེལ་བ་དང་བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་དང་འབྲེལ་བ་ལ་སོགས་པའི་དྲི་བ་ལྔ་ཞུས་པ་དེའི་ལན་དེ་ཡང་ཆ་ཚང་རུ་ཅིག་དེ་ནང་ལ་ག་རེ་ཟེར་དགོས་རེད། ཚུད་དགོས་རེད། ལམ་སྒྲོན་ནང་ཚུད་དགོས་རེད། ད་ལམ་སྒྲོན་གྱི་རང་འགྲེལ་ཅིག་ཡོད་པ་ཅིག་ད་དུང་འདི་ནང་ལ་ལས་རྒྱ་གར་ལ་ལམ་གྱི་སྒྲོན་མ་འདི་རཏྣ་ཀར་ལ་སོགས་པའི་གང་གའི་རྗེས་སུ་ཡི་རང་མཛད་པའི་རྗེས་ལ་ཇོ་བོ་རྗེ་བོད་ལ་བཞུགས་ན་འགྲིག་གི་རེད། ལམ་སྒྲོན་གྱི་རང་འགྲེལ་ཞིག་རྩོམ་ནས་བསྐུར་ཤོག་ཟེར་གསུངས་པ་རེད། ད་བསྐུར་ཡོད་པ་རེད་ཟེར་བ། ད་ལྟ་ང་ཚོས་ཡོད་བཞིན་པའི་རང་འགྲེལ་དེ་འདི་ནང་ནས་གསུངས་པ་ནང་བཞིན་རེད། ཇོ་བོས་མཛད་པའི་རང་འགྲེལ་ངོ་མ་ཡིན་ནམ་ཡང་དེ་ལ་ལྷད་ཞུགས་པ་ཅིག་ཡིན། དེ་དོགས་པ་ཡོད་པ་ཅིག་རེད། ཅིས་ཀྱང་ཇོ་བོས་མཛད་པའི་རང་འགྲེལ་དེ་ད་ལྟ་ང་ཚོ་དཔེ་རྒྱུན་མ་རག་པ་ཡིན་སྲིད་ཀྱི་རེད། ཡང་ཕྱོགས་གཞན་པ་ཅིག་བྱས་པ་ཡིན་ན་ད་ལྟའི་རང་འགྲེལ་དེ་གཙོ་བོ་ཇོ་བོས་མཛད་པ་ཡིན་པ་ཡིན་ན་ཡང་། ཡང་ཡི་གེ་བྲིས་པའི་སྐབས་ཡིན་ནའི་རེད། བར་བར་དུ་ཡང་རྗེས་སུ་ལྷད་ཞུགས་པ་དེ་འདྲ་ཡིན་པ་ཡིན་ནའི་རེད། གང་ལྟར་དེ་མཁས་པ་མང་པོས་ཇོ་བོ་རང་གིས་མཛད་པ་ལ་ཡང་དོགས་པ་ཟ་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་ཚོ་མཁྱེན་དགོས་ཡ་ཅིག་རེད། ད་དངོས་གནས་བྱས་པ་ཡིན་ན་བྱང་ཆུབ་ལམ་གྱི་རིམ་པའི་གཞུང་རྒྱ་ཆེན་པོ་ལམ་རིམ་ཆེ་ཆུང་བརྒྱད་ལ་སོགས་པ་དང་། འཇམ་མགོན་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེ་ཆུང་སོགས་ཡོད་དུས་སྐབས་རང་འགྲེལ་གལ་སྲིད་བཀླགས་པ་ཡིན་པ་ཡིན་ན་སྐྱོན་ཙམ་གང་ཡོད་མ་རེད་བསམ་འདུག་དེ་ལམ་རིམ་ཆེ་འབྲིང་གི་ནང་ནས་མ་གསལ་བའི་དོན་དག་གཞན་པ་ཅིག་ལྷག་ཡོད་པ་རེད་ཅེས་བསམ་མི་འདུག་ཟེར། ད་ལྟ་ཡན་ཆད་ཀྱི་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བའི་རིམ་པ་དེ་ལུང་དེ་ཟིན་པ་བྱས། ད་བཤད་པ་དེ་ག་ཟིན་བྲིས་པ་བྱས། ད་དྲི་མི་རྒྱག་མཁན་ཡོད་པ་ཡིན་ན། སྦྱོར་བའི་ཆོས་ བླ་མའི་རྣལ་འབྱོར་གང་ཡང་རུང་བ་ཅིག་སྔོན་དུ་འགྲོ་བའི་རྗེས་ལ་ཡ། འདིའི་དཔེ་ཆ་ནང་ལ་ཡོད་པ་ནང་བཞིན་གྱི་ཇོ་བོ་ཆེན་པོའི་རྣམ་ཐར་དང་། ལྷག་པར་དུ་ཇོ་བོའི་རྣམ་ཐར་ནང་ལ་ཡ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་དེ། དཀའ་བ་ཆེན་པོ་སྤྱད་ནས་གསེར་གླིང་ནས་ཕེབས་བྱས་བླ་མ་གསེར་གླིང་པའི་དྲུང་ནས། བླ་མ་གསེར་གླིང་པ་དེ་སེམས་ཙམ་པ་རེད། ཇོ་བོ་རྗེ་དབུ་མ་པ་རེད། ལྟ་བའི་ཆ་ནས་བྱས་པ་ཡིན་ན་ཁོ་རང་གཉིས་ཁྱད་པར་ཡོད་པ་ཞིག་རེད། ཡིན་ན་ཡང་བླ་མ་གསེར་གླིང་པའི་དྲུང་ནས་བླ་མ་གསེར་གླིང་པ་དེ་བརྩམས་པའི་རྒྱན་གྱི་འགྲེལ་པ་ཡོད་རེད། བདག་གཞན་མཉམ་བརྗེའི་མན་ངག་དང་། མན་ངག་རྒྱུད་བདུན་གྱི་མན་ངག་གཉིས་ཆ་ལ་གཙོ་བོ་དེ་བླ་མ་གསེར་གླིང་པའི་དྲུང་ནས་ཞུས་པ་ཡིན་ཙང་། དེའི་དཀའ་བ་ཇི་ལྟར་སྤྱད་པ་དང་རྒྱུན་རིང་པོ་བོད་ཀྱི་ཞུ་བ་བྱས་ནས། བྱང་ཆུབ་སེམས་སྦྱོང་གི་གདམས་པ་གསན་པའི་རིམ་པ་དེ་བྱས་ཏེ། ང་ཚོའི་རྣམ་ཐར་གྱི་ནང་ནས་གཙོ་བོ་རབ་ཅིག་འཛིན་དགོས་ཡ་ཅིག་དང་། ཨ་ནི་བོད་ལ་བཞུགས་པའི་སྐབས་ལ་ཡ་ལམ་སྒྲོན་མཛད་པ་ཙམ་གྱིས་མ་གཏོགས་པའི་དེ་རིང་སང་ཉིན་བོད་ལ་བསྟན་པ་དར་བའི་ཚུལ་བཀའ་ཚུལ་མཛད་པ་དེ། སྤྱི་ཚོགས་ཀྱི་ནང་ལ་ཡོངས་གྲགས་ཀྱི་གྲགས་ཆེ་བ་ཞིག་གང་ཡང་མི་འདུག་པ། ཇོ་བོ་རྗེ་གིས་པཎ་ཆེན་མཛད་པའི་ཐོག་ནས་གཞུང་བསྒྱུར་བ་ཡང་ཁ་ཤས་ཡོད་རེད། ཨ་ནི་བཀའ་གདམས་གླེགས་བམ་ཟེར་ཡ་དེ་བཀའ་གདམས་ཕ་ཆོས་དང་བུ་ཆོས་དེ་ཚང་མ་ལོ་བྲག་ཡེར་པ་ལ་བཞུགས་པའི་སྐབས་ལ་གསུངས་པ་རེད། ཨ་ནི་ལྷོ་ཁ་ལ་བཞུགས་པའི་སྐབས་ལ་ཆོས་མང་པོ་གསུངས་ཡོད་རེད། སྙེ་ཐང་ལ་བཞུགས་པའི་སྐབས་ལ་རྟོག་གེ་འབར་བ་ལ་སོགས་པའི་བཤད་པའི་རྒྱུན་ཚོ་གང་ལ་ཇོ་བོ་རྗེ་ནས་བརྒྱུད་པ་ཅིག་རེད། དེ་ཡིན་ཙང་ཇོ་བོ་རྗེ་གིས་བོད་དུ་གཞུང་བསྒྱུར་བ་དང་གཞུང་གསར་པ་རྩོམ་པ་དང་། ད་ནང་བཞིན་འཆད་ཉན་གནང་བ་དེ་ཚོའི་རིམ་པ་དེ་བྱས་ཏེ། རྣམ་ཐར་ཚོའི་ནང་ནས་དམིགས་ཀྱིས་བཀར་ནས་ཞེ་གསལ་པོ་ཡོང་གི་མི་འདུག་ག། གང་ལྟར། སྤྱིར་བཏང་ད་བསྟན་འགྱུར་གྱི་ནང་ལ་ཇོ་བོའི་ཆོས་འབྱུང་བརྒྱ་རྩ་ཟེར་ནས་ཇོ་བོ་དང་འབྲེལ་བའི་ཆོས་ཚན་ཚོའི་ལོགས་སུ་སྟོན་པ་དེ་དེ་ཚོ་གཟིགས་པ་ཡིན་ན་ཡང་ཇོ་བོ་རྗེ་གི་མཛད་པ་འཕྲིན་ལས་ཀྱི་ག་ཚོད་རྒྱ་ཆེན་པོ་བསྐྱངས་ཡོད་པ། བཀའ་གདམས་གླེགས་བམ་ཕ་ཆོས་དང་བུ་ཆོས་ཟེར་ཡ་དེ། དངོས་གནས་བྱས་པ་ཡིན་ན་ད་དྲི་བ་དྲིས་ལན་གྱི་ཚུལ་རབ་ཅིག་རེད་དེ། དངོས་གནས་བྱས་པ་ན་ཇོ་བོས་མཛད་པའི་བསྟན་བཅོས་ཀྱི་གྲངས་ལ་བརྩི་དགོས་ཀྱི་རེད་པ། ད་དེ་མ་ཡིན་པའི་ཡང་གདམས་ངག་གི་རིམ་པ་མང་པོ་ཡོད་པ་བྱས་ཏེ། དེ་ཚོ་ཡང་མཁྱེན་དགོས་ཡ་ཅིག་རེད། འདུག་བྱས་ནས་དེ་ནས་འཇམ་དབྱངས་ཇོ་བོ་ཆེན་པོས། བསྟན་པ་ལ་བྱ་བ་མཛད་པའི་ཚུལ། སྐུ་འཁྲུངས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ། བསྟན་པ་ལ་བྱ་བ་མཛད་པའི་ཚུལ། རྒྱ་གར་ལ་མཛད་པའི་ཚུལ། བོད་ལ་མཛད་པའི་ཚུལ་བཅས་ཏེ། བསམ་བློའི་ནང་ལ་མར་ག་རེ་ཟེར་དགོས་རེད་ད། དྲང་བཞག་རབ་ཅིག་བཏང་པ་ཡིན་ན། ད་དེ་ཁྲིད་མི་མཁྱེན་པའི་རིམ་པ་རབ་དེ་འདྲ་ཅིག་འབྲི་འདུག་ག་པ་རེད། ད་སྤྱིར་བཏང་ལམ་རིམ་གྱི་དངོས་གཞི་ས་བཅད་ཀྱི་ནང་མ་སླེབས་བར་དུ་ཁྲིད་མི་རྒྱག་ཡ་དམིགས་བསལ་གྱི་ཡོད་མ་རེད། བཤད་པ་དེ་ཚོ་བསྐྱར་དུ་བློ་ལ་ཡ་དྲང་བཞག་རེ་བྱས་པ་ཡིན་ན་དེ་འགྲིག་འདུག་ན་ཁག་པོ་རེད། འོ་ད་དུས་ཚོད་ཀྱི་ཆ་ནས་དེ་བྱ་དགོས་ཡོད་པ་འདྲ། མདོར་ན་གང་ཞུས་པ་འདི་དག་ཐམས་ཅད་ཕྱག་ལེན་ལ་འདེབས་པ་ཅི་བྱས་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་ཡིས། བསྟན་དང་འགྲོ་བ་ཀུན་ལ་ཕན་པའི་ཐབས། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རབ་ཏུ་གསལ་བ་ཡིས།